ད་ལྟའི་ཆ་ལ་ཡ་ད་ནང་ལོགས་གནས་སྟངས་ག་འདྲ་ཆགས་མེད་བྱུང་བ་རེད། དེ་ངས་ཤེས་མ་སོང་། ད་ལྟ་འདི་ལས་འགན་འདི་སྤྱི་འཐུས་ཚོགས་གཙོ་གཞོན་རྣམ་པ་གཉིས་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གོ་བསྡུར་གནང་བྱས་ཐབས་ཤེས་འཚོལ་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་མ་དེ་བཀའ་ཤག་གི་ཇུས་གཏོགས་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ད་ལྟ་སྐུ་ངོ་ཚོགས་གཙོ་གཞོན་རྣམ་པ་གཉིས་ཀྱིས་ཐབས་ལམ་ཅིག་བཙལ་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་ལྟ་ག་རེ་བྱུང་གི་ཡོད་མེད་ལན་ཚོ་ང་ཚོས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ལ། དཔལ་ལྡན་ཚོགས་གཙོ་གཞོན་གཉིས་ཀྱིས་ལན་གནང་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་གྲོས་ཚོགས་བཅར་ཡ་རེད་པ། ད་ད་ལྟ་གྲོས་ཚོགས་ལས་རིམ་འདི་འགྲོ་ཡ་གི་ཆེད་དུ་ཕྱོགས་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ལས་དོན་སྒྲུབ་ཡ་ལ་ཡ་དཀའ་ངལ་རང་བཞིན་གྱིས་འཕྲད་བསྡད་ཡ་ཅིག་རང་བཞིན་ཆགས་བསྡད་ཀྱི་རེད། ད་ལྟ་ཚོགས་མ་བཅར་བའི་རྒྱུ་རྐྱེན་གཙོ་བོ་དང་ག་རེ་ཐུག་ཡོད། ད་རྒྱུ་མཚན་གཙོ་བོ་ཅིག་ད་ལྟ་དེ་ད་གྲོས་ཚོགས་ནང་ལ་ག་རེ་ཟེར་གླེང་སློང་ཁ་ཤས་ཤིག་གནང་གི་ཡོད་རེད། ད་ཡིག་ཆ་39་དང་ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་གི་ཐོག་ལ་ཨ་ནི་ད་རྫུན་མ་ཡིན་པ་དང་དེ་འདྲའི་ཚིག་བེད་སྤྱོད་དེ་འདྲ་བཏང་གི་ཡོད་རེད་པ། དེ་ཡིན་དུས་ཀ་ནས་ད་ཕྱོགས་གཅིག་གིས་ད་འདི་ཁྱོན་ནས་ཡིག་ཆ་39་པ་དེ་གཙང་མ་གཙང་རྐྱང་ཆགས་ཚར་བ་རེད། ད་དེ་ཡང་བསྐྱར་གླེང་སློང་བྱས་པ་ཡིན་ན་ཨ་ནི་འདི་ཏག་ཏག་རྙོག་དྲ་གསར་པ་ཞིག་བསླང་ཡ་རེད་མ་གཏོགས་ཅིག་གིས་རྙོག་དྲ་ཚང་མ་ལོག་ད་སྒོ་བརྒྱབ་བྱས་ཡོད་པ་དེ། རྙོག་དྲ་ཡོད་པ་དེ་མེད་པ་བཟོ་ཡ་དེ་ང་ཚོའི་ལས་འགན་རེད་བ། མེད་པ་ཆགས་ཚར་བ་ཅིག་ཨ་ནི་ཡར་བསླངས་ན་ཨ་ནི་འདི་ང་ཚོ་འདི་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་ད་འདི་སྒང་ལ་སླེབས་བསྡད་ཡོད་རེད།